རང་བཞིན་ལས་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས། གདན་དུ་འབྲུབ་ཁུང་བྱམས་པས་བརྒྱན་པ། དགེ་གྲགས་དཔག་བསམ་ཀུན་ལ་དགོངས་པ་རྒྱ་ཆེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འབར་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སེང་གེ་གཟིག་དབང་མགོན་པོ་བྱམས་པས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཡིད་བཞིན་ནོར། ནོར་བུ་ཟླ་བ་རལ་གྲིའི་རྒྱལ་པོ་ཡི་གོ། འཕགས་སྐྱེས་པོ་དང་། དབང་པོ་ཡིད་བཞིན་ནོར་བུ་མཆོག་གི་སྐུ་ཡི་འཁྲུངས་སྐར་ལ། རིན་པོ་ཆེ་གཙོས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། དེ་དང་སྦྲགས་དེ་རིང་ཀལ་གྷི་རི་ས་གནས་སུ་སྐྱབས་རྗེ་མཆོག་སྤྲུལ་རྒྱལ་བ་རིན་པོ་ཆེ་མཆོག་ཞབས་སོར་འཁོད་ནས་བཀའ་ལུང་སྩལ་ཡས་ཀྱི་ང་ཚོ་ལ་གོ་སྐབས་ཐོབ་པ་ལ་མི་མང་ཚང་མ་བསོད་བདེ་ཆེན་པོ་དང་སྐལ་པ་བཟང་པོ་ཅིག་རེད། ང་ཚོ་ཚང་མ་གིས་འདི་ཡིན་གཅིག་མིན་གཅིག་བསམ་ཤེས་གནང་དགོས་ཀྱི་རེད། ཨ་ནི་སྤྱིར་བཏང་རིན་པོ་ཆེ་གི་རྣམ་ཐར་ལབ་ན་ངོ་སྤྲོད་ལབ་ན་མ་མཁྱེན་པ་ཡོད་ཀྱི་མ་རེད་དྲན་གྱི་འདུག་ཡིན་ན་ཡང་ད་དེ་རིང་འདི་མ་མཁྱེན་མཁན་གཅིག་གཉིས་ཀྱི་ཡོད་པ་ཡིན་ན་གཅིག་གཉིས་ཡོད་པ་རེ་ཟུང་ཡོད་སྲིད་པ་རེད། ཁོ་རང་ཚོ་གི་དོན་དག་ལ་ཨ་ནི་དེ་རིན་པོ་ཆེ་གི་རྣམ་ཐར་མདོར་བསྡུས་ཅིག་མར་ཞལ་འདོན་བྱེད་ཡ་ཡིན། ཨོ་རྒྱན་པདྨའི་རིང་ལུགས་ངེས་གསང་གི། བཤད་སྒྲུབ་བསྟན་པའི་འབྱུང་གནས་ངོ་མཚར་གྱི། རྣམ་ཐར་རྫོགས་ལྡན་གསར་བའི་དགའ་སྟོན་གྱི། རབ་མཛེས་བཞད་པའི་བསྐལ་བརྒྱར་བརྟན་གྱུར་ཅིག་ད་དེ་རིན་པོ་ཆེ་གི་རྣམ་ཐར་འདི་སྤྱིར་བཏང་དེ་ངས་མི་ཆུང་ཆུང་ཅིག་གིས་དེ་ཚང་མ་བཤད་ཐུབ་ཡ་དང་ཨ་ནི་དེ་མདོར་བསྡུ་ཐུབ་ཡ་མེད་པ་ཡིན་དུས་ཨ་ནི་དེ་གང་དེ་མཁན་པོ་རྣམ་པ་གིས་ནི་རོགས་པ་བྱས་ནས་གང་དེ་མདོར་བསྡུས་ཅིག་བྱུང་བ་དེ་མར་ཕྱག་རོགས་ཞུ་ཡ་ཡིན་ཞུ་ཡ་ཡིན། སྤྱིར་བཏང་རྣམ་ཐར་དེ་ལ་ཡང་ཕྱིའི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་དུ་མ་ཡོད་ཀྱང་། ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེའི་གསང་བའི་རྣམ་ཐར་ནི་གང་ཟག་ཐ་མལ་པ་ང་དང་ང་འདྲ་བ་རྣམས་ཀྱིས་ཤིན་ཏུ་བརྗོད་དཀའ་བས་བཏང་སྙོམས་སུ་བཞག་ནས་དེ་རིང་སྐབས་སུ་ཕྱི་ཡི་རྣམ་ཐར་དཔྱད་ཀློག་ཙམ་ཞིག་ཞུས་ན། སྐྱབས་རྗེ་རིན་པོ་ཆེ་སྐུ་ཡི་འཁྲུངས་པའི་ཡུལ་ནི་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིའི་གཞིས་གྲོང་རྙིང་པ་ཀེམ་དང་པོ། ཡབ་དམར་ཤོད་དགོངས་ཇོ་ཨ་དབང་བླ་རྡེ་ཕྱུག་མོ་ནས་ཡ་ཆུང་ཚོང་གི་བུ་བདེ་ཆེན་དང་ཡུམ་དགོངས་ཇོ་ཨ་དཀར་འབྲུག་པའི་ཚེ་ཕྱུག་ཚོང་གི་བུ་མོ་དཔལ་འཛོམས་གཉིས་ཀྱི་སྲས་སུ་ཕྱི་ལོ་1971ཟླ་བ་དང་པོའི་ཚེས་15ཉིན་སྐུ་ཡི་མཚན་དཔེ་དངོས་སུ་བཞེས་བཅུག་ནས་ཟླ་བ་གཉིས་ཙམ་ནས་ཡབ་ཆེན་གྱི་གཟིམ་ལམ་དུ་ཤར་ཕྱོགས་ནས་གུ་རུ་རིན་པོ་ཆེའི་ཞལ་གཟིགས་ཤིང་། ཁང་པ་བྱ་བས་ཁེངས་པ་རྨིས། སྐུ་འཁྲུངས་ནས་ལོ་གཅིག་གི་རྗེས་སུ་སྐུ་གཟུགས་བདེ་ཐང་མ་བྱུང་བས་ཞལ་དཀར་རིན་པོ་ཆེ་ཡིས་མ་ཡུམ་ལ་སྐྲ་བདག་ཞུས་པས། བུ་ཡི་གཡས་སུ་ཆོས་བརྩེགས་དང་གཡོན་དུ་བྱང་ཆུབ་མཆོད་རྟེན་འདུག་པས། བཙོག་པ་མ་ཤོར་བ་གྱིས་གསུངས། སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་མདུན་ནས་བྱིན་རླབས་ཞུས་པས་བུ་དེ་བཙོག་པ་མ་ཤོར་བ་གྱིས། གོས་དམར་སེར་གྱི་གང་རུང་གསོལ་བཅུག་དང་མི་སྐྱོན་གསུངས། གཙུག་ཕུད་བཞེས། ཕྱི་ལོ་1973ལོར་སྐྱབས་རྗེ་རིན་པོ་ཆེ་མཆོག་ནས་གོས་ངུར་སྨྲིག་གི་ན་བཟའ་གསོལ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། རྒྱལ་དབང་ཀརྨ་པ་བཅས་ནས་མགྲིན་གཅིག་ཏུ་རྒྱལ་ཁྱབ་སྐུ་ཕྲེང་གསུམ་པ་དཀོན་མཆོག་བསྟན་པའི་རྒྱལ་མཚན་གྱི་ཡང་སྲིད་ངོས་འཛིན་གནང་། ཕྱི་ལོ་1975ལོར་བོད་ཟླ་དྲུག་པའི་ཚེས་8ཉིན་གདན་ས་ཆེན་པོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་སྐྱབས་རྗེ་རིན་པོ་ཆེས་དབུས་པའི་དགེ་འདུན་ཡོངས་ནས་སེར་སྦྲེང་དང་ཕེབས་བསུ་རྒྱ་ཆེར་གནང་། དེ་དང་འབྲེལ་རྒྱལ་དབང་དཔལ་ཡུལ་པའི་ཁྲི་རབས་12པའི་ཀརྨ་སྐུ་མཆེད་རིན་པོ་ཆེ་དང་ལྷན་དུ་འདུས་པའི་བརྒྱ་ཕྲག་མང་པོའི་དབུས་སུ་ཡུལ་གཅིག་སེང་གེ་ཡི་ཁྲི་འཕང་མཐོན་པོར་མངའ་གསོལ་མཛད། དེ་ནས་བཟུང་སྟེ་ཉེ་བའི་རི་དྭགས་སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ་མཆོག་ནས་བདག་སྐྱོང་མཛད། སྐྱབས་རྗེ་རིན་པོ་ཆེས་སྐུ་དངོས་ཀྱི་ཐོག་མའི་དགེ་རྒན་གནང་སྟེ་ལོ་ངོ་གཉིས་ཙམ་གྱི་རིང་ཀ་ཁ་ནས་དབུ་བཙུགས་ནས་ འབྲི་ཀློག་རྣམས་རིམ་བཞིན་བསླབས་པ་སོགས་ཕ་མ་ལས་ལྷག་པའི་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་ཆེན་པོ་ཡོད་ཀྱང་། སྤྱི་ལོ་1987་ལོར་སྐྱབས་རྗེ་རིན་པོ་ཆེའི་བཀའ་དགོངས་བཞིན་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་གླིང་དུ་འཛུལ་ཞུགས་གནང་། དགེ་བའི་བཤེས་གཉེན་མཁན་ཆེན་རྣམ་གསུམ་མདུན་ནས་མདོ་སྔགས་རིག་གནས་དང་བཅས་པ་གསན་བསམ་མཐར་ཕྱིན་མཛད། སྤྱི་ལོ་1996་ནས་2006་བར་བགྲང་བྱ་10་ལྷག་གི་རིང་མཐོ་སློབ་ཆེན་མོའི་ནང་དུ་དགེ་རྒན་གྱི་འགན་ཁུར་ནས་ཆོས་ཁྲིད་ཚད་མེད་མཛད། སྐྱབས་རྗེ་རིན་པོ་ཆེའི་བཀའ་དགོངས་བཞིན་ལོ་རིམ་བཞི་པ་ཡན་གྱི་གུང་གསེང་བར་མཚམས་སུ། སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་དང་སྐྱབས་རྗེ་རྒྱ་ཁང་རིན་པོ་ཆེ་རྣམ་གཉིས་སྐུ་ཚབ་ཞུས། དཔལ་ཆེན་འདུས་པའི་བསྙེན་མཚམས་སྐབས་སུ། ཀ་པཱ་ལའི་ནང་རླངས་པ་ཚིལ་ཚིལ་དུ་འདུག་པས། མདུན་ཐོག་ནས་སྐྱབས་རྗེ་རིན་པོ་ཆེའི་མདུན་སྤྱན་གཟིགས་ཕུལ་བས་ཐུགས་དགྱེས་ཚོར་ཆེན་པོས་ཀ་པཱ་ལའི་མདུན་རྩིས་ཁོག་ཟེར་རྒྱུ་དེ་རེད་གསུངས་ནས་བསྔགས་བརྗོད་གནང་། སྤྱི་ལོ་2009་ལོར་ནས་སྐྱབས་རྗེ་རིན་པོ་ཆེ་སྐུ་མྱ་ངན་ལས་འདས་ནས་རྣམ་གྲོལ་གླིང་གི་དབུ་འཛིན་མཚན་གསོལ་ནས། ཕྱིའི་རྒྱལ་ཁབ་ཁག་ལ་ཡོད་པའི་ཆོས་ཚོགས་རྣམས་དང་འདིར་བཞུགས་པའི་དད་ལྡན་སློབ་མ་རྣམས་ཀྱི་ཆེད་དུ་དབང་བསྐུར་བ་དང་བཀའ་ཆོས་གསུངས་ནས་བླ་ན་མེད་པའི་འགྲོ་བའི་དོན་རྒྱ་ཆེར་བསྐྱངས་དང་སྐྱོང་བཞིན་པ་དང་། རྣམ་གྲོལ་གླིང་གི་ནང་གི་ཐུགས་འགན་ཡོངས་རྫོགས་བཞེས་ནས་དགེ་འདུན་འདུས་སྡེ་ཡོངས་ལ་བཞུགས་སའི་གནས་མལ་དང་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་བསྐྱངས་དང་སྐྱོང་མུས་མཆིས། ཕྱི་ལོ་1978་ལོར་སྐྱབས་རྗེ་ལི་ཀོ་མཁྱེན་བརྩེ་རིན་པོ་ཆེའི་མདུན་ནས་རིན་ཆེན་གཏེར་མཛོད་ཆེན་མོའི་དབང་དང་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་མདུན་ནས་ལྗགས་ལུང་ཚད་མེད་ཞུས། ཕྱི་ལོ་1980་དང་ཕྱི་ལོ་1982་སྐྱབས་རྗེ་ལི་ཀོ་མཁྱེན་བརྩེ་རིན་པོ་ཆེ་ཐེངས་གཉིས་རྣམ་གྲོལ་གླིང་དུ་ཕེབས་ནས། མདོ་སྒྱུ་སེམས་གསུམ། གཞུང་འགྲེལ་སྔ་འགྱུར་བཀའ་མའི་དབང་ལུང་ཡོངས་རྫོགས་དང་མན་ངག་སྡེ་རྒྱུད་17། རང་བཟུང་ཆོས་བཟང་གི་བཀའ་འབུམ། རྒྱལ་དབང་ཀློང་ཆེན་པའི་སྙིང་ཐིག་ཆོས་སྐོར་མ་ལུས་པ་གསན། རི་དྭགས་སྐྱབས་རྗེ་རྒྱལ་དབང་ཡིད་བཞིན་ནོར་བུ་ཡི་མདུན་ནས། དགོན་འདིར་གསུངས་པའི་ཆོས་བཀའ་ཡོངས་རྫོགས་སྨིན་བྱེད་དབང་དང་འགྲེལ་བྱེད་ཁྲིད། རྒྱབ་རྟེན་ལུང་དང་བཅས་པ་བུམ་པ་གང་བྱོའི་ཚུལ་དུ་གསན་བསམ་མཐར་ཕྱིན་མཛད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མདུན་ནས་འཇམ་པའི་དབྱངས་བཀའ་དབང་དང་། དུས་འཁོར་དབང་ཆེན། གཏེར་ཆེན་ལས་རོགས་གླིང་པའི་གཏེར་ཆོས་བཀའ་དབང་། ངལ་གསོའི་སྐོར་གསུམ་གྱི་ལྗགས་ལུང་། ས་སྐྱ་བདག་ཆེན་རིན་པོ་ཆེའི་མདུན་ནས་ཚེ་དབང་། སྐྱབས་རྗེ་བྱ་བྲལ་རིན་པོ་ཆེ། སྐྱབས་རྗེ་ཐུགས་བཟང་རིན་པོ་ཆེ། སྐྱབས་རྗེ་སྨྱོ་ཤུལ་ངག་དགའ་རིན་པོ་ཆེ། སྐྱབས་རྗེ་སྟག་ལུང་རྩ་སྤྲུལ་རིན་པོ་ཆེ། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ། སྐྱབས་རྗེ་སྨྱོ་ཤུལ་མཁན་རིན་པོ་ཆེ། སྐྱབས་རྗེ་སྲོག་རྩེ་རིན་པོ་ཆེ་རྣམས་ཀྱི་སྐུ་མདུན་ནས་ཆོས་བཀའ་སོ་སོའི་སྨིན་བྱེད་དབང་དང་འགྲེལ་བྱེད་ཁྲིད། རྒྱབ་རྟེན་ལུང་དང་བཅས་པ་གསན་བསམ་མཐར་ཕྱིན་མཛད། མདོར་ན། ས་དགེ་བཀའ་རྙིང་རིས་སུ་མཆིས་པའི་བླ་ཆེན་རྣམས་ཀྱི་མདུན་ནས་བཀའ་དབང་དུ་མ་ཞུས། ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་26་ཉིན་སྔ་འགྱུར་རྒྱལ་ཡོངས་རྙིང་མ་སྨོན་ལམ་ཆེན་མོའི་རྒྱུན་ལས་ཚོགས་འཛོམས་ཐོག་རྣམ་གླིང་དབུ་འཛིན་མཆོག་སྤྲུལ་རྒྱ་གར་རིན་པོ་ཆེ་ཚོགས་གཙོ་དང་། ཚོགས་གཙོ་ཐེངས་གཉིས་པ་མངའ་གསོལ་གཟེངས་བསྟོད་གནང་། མཐར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་པའི་ངང་ནས་སངས་རྒྱས་ཀྱི་བསྟན་པ་ལ་ཚང་མས་ཐུགས་ཁུར་བཞེས་ཀྱིས་ཐོས་བསམ་སློབ་གཉེར་གནང་དགོས་ཚུལ་དང་འབྲེལ། ད་དུང་མ་འོངས་པ་ན་ཤུགས་རྒྱག་ཤོག་ཅེས་བཀའ་སློབ་ཡང་ཡང་སྩལ་དགོས་རེད། ཁྱད་པར་དུ་བསྟན་པ་སྤྱི་དང་བྱེ་བྲག་ཏུ་རྣམ་གྲོལ་གླིང་གི་བདེ་དོན་ཆེད་དུ། བསྡུ་དངོས་བཞིའི་སྒོ་ནས་མཛད་འཕྲིན་རྒྱ་ཆེར་བསྐྱངས་དང་སྐྱོང་བཞིན་པའོ། ཨ་ནི་མཐར་དོན། སྐྱབས་མགོན་རྒྱལ་བའི་དབང་པོ་ཡིད་བཞིན་ནོར་བུ་མཆོག་དང་། སྐྱབས་རྗེ་མཆོག་སྤྲུལ་རྒྱ་གར་རིན་པོ་ཆེ་ནས་སྐུ་ཚེ་བསྐལ་བརྒྱ་ལ་བསྐལ་བརྒྱ་བརྟན་པའི་ཨ་ནི་ང་ཚོ་གི་སྨོན་ལམ་ཡང་ནས་ཡང་དུ་ཞུ་གི་ཡོད། ཐུགས་རྗེ་གནང་། ད་རིང་ཁེ་ན་ཌ་གི་ཀ་ལིང་ག་རི་ཟེར་ས་ནས་ད་ལུང་པ་ལ་ཕེབས་བསྡད་པའི་གི་ཨ་ནི་གཙོ་བོ་པདྨ་བཀོད་ཀྱི་གཞིས་ཆགས་ནས་ཐོན་མཁན་རྣམ་པ་ཚོ་གིས་ད་རིང་གོ་སྒྲིག་གི་འོག་ནས་ ཨ་ནི་དེ་འཇམ་པའི་དབྱངས་ཀྱི་དབང་དང་། དེ་ག་ནང་བཞིན་ད་མ་འདི་ལྷུན་གྲུབ་ཀྱི་ཨ་ནི་ང་རང་ཚོ་རྒྱལ་བའི་དབང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་འཁྲུངས་སྐར་ཐག་ཉེ་ལ་སླེབས་ཀྱི་ཡོད་དུས། ཨ་ནི་དེ་ད་རིང་འདི་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་འཁྲུངས་སྐར་གྱི་སྲུང་བརྩི་དང་ད་གཙོ་བོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དེ་ཧ་ལས་ཀྱི་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ད་སྔ་ཞོགས་པ་ད་ང་ཚོ་དེ་ཁོང་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་བཀྲ་ཤིས་རྗེས་དཔག་དང་ཨ་ནི་གུ་རུ་རིན་པོ་ཆེ་གི་བསམ་པ་ལྷུན་གྲུབ་དེ་ཚོ་ཐམས་ཅད་ད་ལྟ་ཞུས་ཚར་བ་རེད། དེ་ནང་བཞིན་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་ད་ཁ་སང་ཁེ་ཉིན་ང་རང་ཚོ་ད་བོད་རིགས་བྱིས་པ་བློ་དགའ་ལགས་ཁོང་ད་སྤྱི་ཟླ་7་པའི་གི་ད་རེས་ཉིན་སྙིང་པོ་ཨ་ནི་སྐུ་ལུས་མེ་མཆོད་ཕུལ་བ་ཁོང་གི་ཆེད་དུ་ཨ་ནི་ད་ལྟ་འདི་དབང་གི་མཇུག་ཨ་ནི་འཁྲུངས་སྐར་གྱི་ཀེག་གཏུབ་ཚར་བའི་རྗེས་ལ་ཨ་ནི་འདས་པོ་ཁོང་གི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་གསུང་ཡས་ཀྱི་ད་དེ་རིང་ང་རང་ཚོ་མཛད་རིམ་འདྲ་བོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་ང་རང་ཚོ་འདི་མང་ཆེ་བ་ད་པད་མ་བཀོད་རེད། དེ་ག་ནང་བཞིན་ད་བོད་ནས་ང་རང་ཚོ་མང་པོ་ཅིག་ད་དེ་ཀ་ལི་གི་རི་ལ་བཞུགས་བསྡད་ཡོད་རེད། ང་རང་ཚོ་ཚང་མ་ཆོས་དང་རིག་གཞུང་གཅིག་པ། ལྷག་པར་དུ་ནི་ང་རང་ཚོ་གུ་རུ་རིན་པོ་ཆེ་གི་ད་བོད་ལ་ཡིན་ན་ཡང་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཨ་ནི་བོད་ཀྱི་རྒྱལ་པོ་ཐོག་མ་ད་ཐོ་ཐོ་རི་གཉན་བཙན། དེ་ནས་མ་ཨ་ནི་སྲོང་བཙན་སྒམ་པོ་ནས་མ་དེ་ནས་རིམ་པས་བཞིན་དུ་ད་ང་རང་ཚོ་གི་ཆོས་དེ་ག་བ་ནས་ཡོང་རྒྱུ་རེད་ཟེར་ན་ད་རྒྱ་གར་འཕགས་པའི་ཡུལ་ནས་བོད་ལ་དར། བོད་ནས་ད་རིམ་པ་བཞིན་དུ་ཧི་མ་ལ་ཡ་དེ་བརྒྱུད་ནས་དར་སོང་བའི་གི་ཆོས་ཅིག་ཆགས་ཡོད་རེད། ད་དེ་འདྲའི་གི་ཆོས་དེ་ཡང་ད་ལྟ་བར་དུ་མ་ཉམས་པར་གནས་ཡོད་དེ། དེ་གཙོ་བོ་མཁན་སློབ་ཆོས་གསུམ་གྱི་བཀའ་དྲིན། ལྷག་པར་དུ་གུ་རུ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་མེད་ན། བོད་ཀྱི་ལྷ་སྲིན་གདུག་པ་ཅན་དང་བློན་པོ་ཆོས་ལ་མ་དགའ་བ་མང་པོ་ཅིག་གིས་ད་ང་རང་ཚོ་གི་ཆོས་དེ་དར་སྤེལ་བྱེད་བཅུག་ཡོད་མ་རེད། དེ་ཡིན་དུས་ད་གུ་རུ་རིན་པོ་ཆེ་བོད་ལ་ཕེབས་ནས་བོད་ཀྱི་ལྷ་སྲིན་གདུག་པ་ཅན་ཐམས་ཅད་དམ་ལ་བཏགས། ཨ་ནི་བློན་པོ་ཆོས་ལ་མི་དགའ་བ་ཐམས་ཅད་ཨ་ནི་ཆོས་ལ་བཙུད་བྱས་ནས་ད་ལྟ་ང་རང་ཚོ་བོད་རྒྱ་ཆོས་མ་ལུས་པ་བོད་དུ་བསྒྱུར། ཨ་ནི་གསང་སྔགས་ཀྱི་ཆོས་དེ་ཧ་ལས་ཀྱི་ད་བོད་ལ་ས་དར་རྡོ་དར་ཟེར་བ་ནང་བཞིན་བྱས་ནས་བོད་ལ་ད་ལྟ་བར་དུ་ད་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ལྷག་པར་དུ་གསང་སྔགས་ཀྱི་ཆོས་དེ་ཁྱབ་བརྡལ་ཆེན་པོ་བྱུང་བསྡད་དེ་གཙོ་བོ་ད་གུ་རུ་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ཡོང་བཞག་པ་ཞིག་ཆགས་ཀྱི་ཡོད་དུས། ད་ང་རང་ཚོ་བོད་རེད། པད་མ་བཀོད་རེད། ཧི་མ་ལ་ཡ་རི་རྒྱུད་མང་ཆེ་བ་ཅིག་ལ་དགོན་པ་དང་ས་ཆ་ག་བ་ཡིན་ན་ཡང་ད་གུ་རུ་རིན་པོ་ཆེ་ལ་དད་པ་མེད་མཁན། བཛྲ་གུ་རུ་འདོན་མ་ཤེས་མཁན་ཙམ་མེད་པ། ད་དེ་འདྲའི་གི་ང་རང་ཚོ་གི་མི་རིགས་ཅིག་ཆགས་བསྡད་ཡོད་དུས། ད་རིང་འདི་ཡིན་ན་ཡང་ད་གཙོ་བོ་པད་མ་བཀོད་ཁོང་རྣམ་པ་ང་རང་ཚོ་གྲྭ་ཟུར་དང་ཁོང་རྣམ་པ་འབྲེལ་ཡོད་མང་པོ་ཞིག་གིས་གོ་སྒྲིག་གནང་བཞག་པ་ཡིན་དུས། ད་ལྷག་པར་དུ་པད་མ་བཀོད་ཟེར་དེ་ཡང་གུ་རུ་རིན་པོ་ཆེ་གི་སྦས་གནས་ཁྱད་པར་ཅན། ཨ་ནི་ཅིག་ཁ་སང་ཡང་ངས་ཞུས་ཡིན། དེ་ནས་ཅིག་གི་བུ་ཐམས་ཅད་དཔའ་བོ་དང་བུ་མོ་ཐམས་ཅད་ད་དཔའ་མོ་དེ་འདྲའི་གི་རང་བཞིན་ཡིན་ཟེར་ནས། ད་དེ་འདྲའི་གི་གུ་རུ་རིན་པོ་ཆེ་གི་སྦས་གནས་ཁྱད་པར་ཅན་ལས་ཡོང་བཞག་པ་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་དེ་སྔོན་གྱི་ལོ་རྒྱུས་ལ་ཆ་བཞག་པ་ཙམ་པ་ཡིན་ན་ཧ་ལས་ཀྱི་ད་ལོ་རྒྱུས་རྩ་ཆེན་པོ་ཡོད་དེ་མཁན་གྱི་མི་རིགས་དེ། ད་ང་རང་ཚོ་ཕྱི་རྒྱལ་གྱི་ལུང་པ་ལ་ཚུར་ཡོང་བྱས་ནས་ད་ཕྱི་རྒྱལ་གྱི་མི་རིགས་མང་པོ། ཨ་ནི་མི་རིགས་འདྲ་མི་འདྲ་ཡོད་ས་དེ་འདྲ་ཅིག་ལ་སླེབས་འོང་དུས། ད་ང་རང་ཚོ་གི་ཡང་མི་རིགས་རྩ་ཆེན་པོ་དེ་ཡང་ག་ལེ་ག་ལེ་ཕར་བོད་པད་མ་བཀོད། དེ་ག་ནང་བཞིན་ཧི་མ་ལ་ཡའི་མི་རིགས་མང་པོ་ཅིག་ད་མི་རིགས་དེ་ཚོ་ག་ལེ་ག་ལེ་བརླག་འགྲོ་ཡས་ཀྱི་ད་ཉེན་ཁ་ཡོད་ས་གི་ས་ཆ་ཅིག་སླེབས་བསྡད་ཀྱི་ཡོད་དུས། ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་དུས་རྒྱུན་དུ་ནས་ད་ག་རེ་ཟེར་དགོས་རེད། ཚེས་25་ལྷན་དུ་འཚོགས་ཡས་རེད། དེ་ག་ནང་བཞིན་བྱས་ནས་སྐུ་མདུན་གྱི་ད་འཁྲུངས་སྐར་ལྷན་དུ་བཏང་ཡས་རེད། དེ་ག་ནང་བཞིན་ལོ་གསར་རེད། ད་དེ་ཚོ་ཐམས་ཅད་ནི་ཅིག་མཉམ་དུ་ལྷན་དུ་རུག་རུག་ཚོགས་བསྡད་དེ་ཧ་ལས་ཡས་ཀྱི་ གལ་ཆེན་པོ་རེད། ང་རང་ཚོ་གི་མི་རིགས་ཉུང་ཉུང་རིག་གཞུང་ཆུང་ཆུང་དེ་ཨ་ནི་མི་རིགས་མང་པོ་ཅིག་ནང་ལ་སིམ་མ་འགྲོ་བ་བརླག་མ་འགྲོ་བ་བྱས་ཏེ་ད་ལྟ་ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་གི་ང་རང་ཚོ་ཚང་མ་གི་འགན་ཆགས་ཀྱི་ཡོད་དུས། ད་རིང་ཡིན་ན་ཡང་ང་འདིར་སླེབས་པའི་སྐབས་སུ་ང་ཁྱེད་རང་ཚོ་ཡོང་རོགས་གྱིས་ཟེར་ནས་གསུངས་པ་ནང་བཞིན་ང་རང་ངོས་ནས་ཡིན་ན་དངོས་གནས་ང་ཚོ་ཐམས་ཅད་རེ་སྒུག་ཅིག་འཛོམས། འོ་ད་དེ་འདྲའི་གལ་ཆེན་པོ་རེད་འདུག་ཟེར་ནས་ང་རང་ད་རིང་བཅར་ཡས་བྱུང་ཡས་དེ་ཡང་ཧ་ཅང་གི་དགའ་པོ་བྱུང་། ཁྱེད་རྣམ་པ་ཡང་ཐུག་ཡས་དེ་ཡང་ཧ་ཅང་གི་དགའ་པོ་བྱུང་། དེ་ནང་བཞིན་བྱས་ནས་ད་ལྟ་སྐུ་མདུན་གྱི་འཁྲུངས་སྐར་ལ་ཐག་ཉེ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་རིང་ཁོང་རྣམ་པ་གོ་སྒྲིག་ཞུ་མཁན་ཁ་ཤས་ཅིག་ལ་ཕྱི་དྲོ་ཡང་གོ་སྒྲིག་གནང་གི་ཡོད་ས་རེད། ད་དེ་ང་བཅར་ཡས་ཀྱི་དུས་ཚོད་སྔོན་ལ་མང་པོ་ཅིག་ཙམ་འགྲོ་ཡས་བཟོ་ཚར་དུས་བཅར་ཡས་བྱུང་མ་སོང་། ཡིན་ན་ཡང་ད་ཞོགས་པ་སྐུ་མདུན་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་གསོལ་འདེབས་སྨོན་ལམ་བྱས་ཡས་རེད། ང་རང་ཚོ་སྐུ་མདུན་གྱི་འཁྲུངས་སྐར་གྱི་ཀེག་གཏུབ་ཡས་རེད། དེ་ཚོ་ཐམས་ཅད་ད་ལྟ་དབང་གི་རྗེས་ལ་མར་ཞུ་ཡས་དང་། ད་ལྟ་ད་ཁ་སང་ང་རང་ཚོ་ག་རེ་ཟེར་ད་ཆོས་དང་རིག་གཞུང་གི་ཆེད་དུ་ད་རྒྱལ་པོ་ཨ་ནི་བློ་དགའ་ལགས་ཁོང་གི་ཆེད་དུ་ཡིན་ན་ཡང་ད་ང་རང་ཚོ་ད་རྒྱལ་པོ་ཁོང་གི་ཆེད་དུ་ད་མ་འོངས་པ་ནས་ན་ཡང་ད་སླར་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ་ཡས་ཀྱི་སྨོན་ལམ་དང་། དེ་ག་ནང་བཞིན་བྱས་ནས་དེ་ནི་བདེ་བ་ཅན་དུ་སྐྱེ་བར་ཤོག་བསམ་ད་ང་རང་ཚོ་ཁོང་གི་ཆེད་དུ་ད་བསྔོ་བ་སྨོན་ལམ་ཨ་ནི་རྒྱ་ཆེན་པོ་རྒྱ་མ་ཆུང་བ་ཅིག་གནང་ཡས་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་ནང་བཞིན་བྱས་ནས་ད་ང་རང་ཚོ་ཡིན་ན་ཡང་མུ་མཐུད་ནས་ཨ་ནི་སོ་སོ་གི་ཆོས་རེད། སོ་སོ་གི་རིག་གཞུང་རེད། ཨ་ནི་སོ་སོ་གི་ད་ག་རེ་ཟེར་དགོས་རེད། ནམ་རྒྱུན་དུ་ཨ་ནི་ཆོས་བྱེད་ཡས་རེད། འོ་ད་དེ་ཚོ་ཐམས་ཅད་ད་མ་བརྗེད་པ་བཟོ་ཡས་དེ་ཨ་ནི་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་ང་ཚོ་དཔེར་ན་ད་ང་ཚོ་རྣམ་གྲོལ་གླིང་གི་དགོན་པ་ལ་ཆ་བཞག་སོང་བ་ཡིན་ན་ཡང་གྲྭ་པ་སྟོང་ཕྲག་ཁ་ཤས་ཡོད་རེད། ཨ་ནི་ཐམས་ཅད་ཨ་ནི་བོད་རིགས་གཅིག་པུ་ཆགས་ཀྱི་ཡོད་མ་རེད། ཧི་མ་ལ་ཡའི་རི་རྒྱུད་ལ་དྭགས་དེ་འདྲའི་མང་པོ་ཅིག་ལ་ད་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་ནང་ནས་ཡིན་ན་ཡང་ད་བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་ཀྱི་སྐད་ཡིག་དེ་ཚོ་ཐམས་ཅད་ད་ང་རང་ཚོ་བོད་རིགས་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ལ་ང་ཚོ་གིས་ད་ཁྱབ་སྤེལ་བྱས་ནས་ཨ་ནི་རིག་གཞུང་ཧ་གོ་བ་དེ་ཚོ་ཐམས་ཅད་ད་ང་རང་ཚོ་རྣམ་གྲོལ་གླིང་དགོན་པ་ལ་ཡིན་ན་ཡང་སྔའི་བར་དུ་ད་དེ་འདྲ་བྱས་ནས་མུ་མཐུད་ནས་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་ད་དེ་འདྲ་བྱས་ནས་ཁོང་གི་དགོན་པ་ཕྱག་བཏབ་ནས་ད་ལྟ་འདི་ཁོང་རྣམ་པ་གྲྭ་ཟུར་མང་པོ་ཞིག་ཡོད་རེད། དེ་ཚོ་ཐམས་ཅད་ཡིན་ན་ཡང་ཁོང་རྣམ་པ་ཕ་གི་ནས་སློབ་སྦྱོང་བྱས་ནས་ཕེབས་ཡོང་མཁན་ཤ་སྟག་ཅིག་ཆགས་བསྡད་ཡོད་དུས། ད་ལྟ་ཡིན་ན་ཡང་འདི་ལ་ཡིན་ན་ཡང་དངོས་གནས་དྲང་གནས་ཚེས་25ཚོགས་ཡས་རེད། ཨ་ནི་ཅིག་སྡེ་བ་གཡས་གཡོན་གྱི་ཕྲུ་གུ་ཚོ་ལ་ཡིན་ན་ཡང་བོད་ཡིག་བསླབ་ཡས་རེད། ཨ་ནི་ནང་ཆོས་འདྲ་བོ་དང་ལས་རྒྱུ་འབྲས་རེད། དེ་འདྲས་ངོ་སྤྲོད་བྱས་ཏེ་ཕན་ཐོགས་བསྡད་ཡས་དེ་ཡང་གཙོ་བོ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་ད་དེ་འདྲས་ཀྱི་ཐུགས་རྗེ་རྒྱ་ཆེན་པོ་ཅིག་གི་གནང་བྱས་ནས་ད་བོད་ཀྱི་ཆོས་དང་རིག་གཞུང་དེ་ད་ས་དར་རྡོ་དར་ཧི་མ་ལ་ཡའི་རི་རྒྱུད་རེད། ག་བ་ག་ས་ཕྱིའི་རྒྱལ་ཁབ་ད་ག་བ་ག་ས་ལ་ཁྱབ་ཡས་བྱུང་བ་དེ་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ལྷག་པར་དུ་ང་རང་ཚོ་ད་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལས་ཁུངས་བྲལ་བ་ཅིག་ཡིན་གྱི། དེ་ཡིན་དུས་ད་དེ་ཚོ་ཐམས་ཅད་ཀྱི་ཁོང་རྣམ་པ་གི་ཐུགས་བསྐྱེད་སྨོན་ལམ་དེ་ཚོ་ཐམས་ཅད་མ་ཉམས་རྒྱུན་འཛིན་བྱས་ཏེ་ད་ང་རང་ཚོ་གསར་པ་རེད། གསར་བརྗེ་ད་ཕྱི་རྒྱལ་ལ་སྐྱེས་ཡོང་མཁན་དེ་ཚོ་ཐམས་ཅད་ལ་མར་ངོ་སྤྲོད་བྱེད། དེ་ཚོ་ཐམས་ཅད་ལ་ད་རིག་གཞུང་མ་ཉམས་པ་བཟོ་བཅུག་ཡས་དེ་ད་ང་རང་ཚོ་ད་ལྟ་ཕ་མ་ཚོ་འགན་ཆགས་བསྡད་ཡོད་རེད། ཕ་མ་གི་རིང་ག་ལ་ང་རང་ཚོ་ཆོས་དང་རིག་གཞུང་དེ་ཉམས་ཉེན་ཧ་ལས་ད་འགྲོ་གི་མ་རེད། ད་ང་རང་ཚོ་ཕྲུ་གུ་ཚོ་ད་ལྟ་ངས་ཞུས་མ་ཐག་པ་ནང་ཕྱིའི་རྒྱལ་ཁབ་ཀྱི་ཕྲུ་གུ་མང་པོ་དང་ལྷན་དུ་སློབ་སྦྱོང་བྱས་ནས་ང་རང་ཚོ་གི་ཆོས་དང་རིག་གཞུང་ཡག་པོ་ཡོད་རྒྱུ་དེ་ཕ་མ་ལ་བརྩི་བཀུར་བྱས་ཏེ་ཨ་ནི་ཅིག་ག་རེ་ཟེར། ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་ཡས་རེད། གཡོ་སྒྱུ་ཁྲམ་གསུམ་མ་བྱེད་ཡས་རེད། དེ་ཚོ་ཐམས་ཅད་རིག་གཞུང་ཡག་པོ་དེ་ད་མང་པོ་ཅིག་མཉམ་དུ་འགྲོ་དགོས་དུས་ད་ཕྲུ་གུ་ཟེར་མཁན་དེ་ད་སློབ་གྲྭ་ལ་འགྲོ་དགོས་ཡོད་རེད། སློབ་གྲྭ་ལ་འགྲོ་འོང་དུས་ད་མི་རིགས་འདྲ་མི་འདྲ། ཆོས་ལུགས་འདྲ་མི་འདྲ། ཨ་ནི་ཕྲུ་གུ་འདྲ་མི་འདྲ་མང་པོ་སླེབས་འོང་དུས་ད་ང་རང་ཚོ་གི་རིག་གཞུང་ཆོས་དེ་ཚོ་ཉམས་པ་མི་སྲིད་པ་མིན་དུས་ཨ་ནི་ཚང་མ་གི་དེའི་ཐོག་ལ་ད་མ་འོངས་པ་ན་ཡག་པོ་ཆགས་ཡས་དེ་སེམས་ཤུགས་རྒྱག་ཡས་དེ་གལ་ཆེན་པོ་རེད་ཟེར། ད་ང་ད་རིང་འདི་སྤྱིར་བཏང་ཆུ་ཚོད་10པ་ནས་12བར་དུ་རེད་ཟེར་ནས་གསུངས་སོང་སྟེ། ཡིན་ན་ཡང་ད་རྒྱ་གར་ནས་སླེབས་འབྱོར་མི་ཡིན་པ་སོང་ཙང་ས་ཆུ་ཚོད་11ཙམ་རེད་ཚར་སོང་ནས་ལམ་སེང་ཞུ་ཡས་ཡིན། དེ་ནས་ཡང་དབང་དེ་དང་མར་འདོན་ན་མ་འདོན་ཡང་དུས་ཚོད་ཀྱི་ཇི་ལྟར་ཁོམ་པ་མེད་ཙང་ནས་ད་རིང་འདི་དབང་འདོན་ཡས་དེ་གཙོ་བོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དབང་རེད། འཇམ་པའི་དབྱངས་དེ་ལྷག་པའི་ལྷ་ཤེས་རབ་ཀྱི་ལྷ་ཡིན་དུས་ཁྱོད་རང་ཚོ་མང་པོ་ཞིག་དེ་ཕྲུ་གུ་ད་ཕྱིའི་རྒྱལ་ཁབ་ལ་སྐྱེས་ནས་ཕྲུ་གུ་ཤེས་རབ་རྣོན་པོ། ཤེས་རབ་རྣོན་པོ་དེ་ཡང་ང་རང་ཚོ་ཡ་རབས་སྤྱོད་བཟང་གི་ཤེས་རབ་རྣོན་པོ། ཡ་རབས་བཟང་པོའི་གི་ཕྱོགས་ལ་བསམ་བློ་བཏང་ཐུབ་པ། རང་བཞིན་གྱིས་ད་ཕྲུ་གུ་ཚོ་གི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ཡོང་ཐུབ་ཡས་ཀྱི་ཆེད་དུ། ནི་གཙོ་བོ་ད་ལྟ་འདི་གོ་སྒྲིག་གནང་མཁན་ཆོས་ཚོགས་ཚོགས་ཡིན་ན་ད་དེ་ཕྲུ་གུ་མང་པོ་ཡོད་རེད། འཇམ་པའི་དབྱངས་ཀྱི་དབང་ཞིག་འདོན་གནང་ཟེར་གསུང་གི་འདུག་དེ་འདྲ་ཞིག་ངས་ད་རེས་མར་འཇམ་པའི་དབྱངས་ཀྱི་དབང་དེ་ཕུལ་ཡིན། འདི་ཕྱིའི་བྱ་བ་རྣམས་ཀྱི་ཐུགས་རྗེ་ཆེ། དཔལ་ལྡན་བླ་མའི་ལུས་ངག་ཡིད་གསུམ་ལ། གནས་པའི་ཉེས་སྐྱོན་དྲི་མེད་ཚོགས་རྣམས། བཀྲུ་བར་བགྱི་བ་གཞུང་བཞིན་བདག་གྱུར་ཅིག་ཨོཾ་བཛྲ་ཨ་མྲྀ་ཏ་ཏནྟྲ་ལེ་ཧ་ན་ཧ་ན་ཨོཾ་བེ་སརྦ་པ་མནྡ་ཨ་ན་སྡིག་པ་ཐམས་ཅད་ཞི་ནས་གུ་རུ་ཡེ་སྭཱ་ཧཱ། ཨོཾ་བཛྲ་ས་ཏྭ་དྷརྨ་ཡ་མ་ནི་མ་ལ་ཡ་ཏ་ཏྲ་དྷརྨ་ནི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 ་སརྦ་ག་མ་སུ་ཏ་མེ་ཏུ་ཏམ་ཤེ་ཡ་གུ་རུ་ཨོཾ་ཧ་ཧ་ཨོཾ། སརྦ་སིདྡྷི་མེ་ཏ་ཡ་ཏུ་སརྦ་ག་མ་སུ་ཏ་མེ་ཏུ་ཏམ་ཤེ་ཡ་གུ་རུ་ཨོཾ་ཧ་ཧ་ཨོཾ། འདི་ཉིད་བླ་མ་དང་ལ་དུ་སརྦ་ས་མ་ཡ། བྱང་ཆུབ་ཅི་ནས་བདག་ཐོབ་མཛོད། ཅེས་ཁྱབ་བདག་བདག་ལ་སྨན་པ་དང་། བདག་གི་དོན་ལ་ཐུགས་བརྩེ་ཕྱིར། སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་ཅི་ནས་བདག་ཐོབ་མཛོད། ཅེས་ཁྱབ་བདག་བདག་ལ་སྨན་པ་དང་། བདག་གི་དོན་ལ་ཐུགས་བརྩེ་ཕྱིར། སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་ཅི་ནས་བདག་ཐོབ་མཛོད། ཨེ་མ་ཐོག་མ་བར་དང་མཐར། དགེ་བ་འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟ་འབྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་མཐོང་བ་དང་། རྒྱུད་ཆེན་སྒྱུ་འཕྲུལ། པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ་རཾ་མ་ཎི་པདྨེ་ཧཱུྃ། སྐྱབས་རྗེ་མཆོག་སྤྲུལ་བྱང་ཁང་རིན་པོ་ཆེ་མཆོག་ལ་ཆིབས་བསྒྱུར་དང་བཀའ་དབང་གི་གསོལ་འདེབས་ཇི་ལྟར་ཞུ་བ་བཞིན། མཁན་སྤྲུལ་རིན་པོ་ཆེ་མཆོག་ནས་ཐུགས་བརྩེ་བ་ཆེན་པོའི་ངང་ནས་ཞལ་བཞེས་གནང་སྟེ། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91གི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་བཟང་པོ་འདི་ལ་ཡང་། ཨལ་བར་ཊ་དད་ལྡན་མི་མང་ཡོངས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དབང་ཟབ་མོ་དུས་སུ་ལེགས་གྲུབ་བྱུང་བར། གུས་མོས་ཨལ་བར་ཊ་པདྨ་བཀོད་ཀྱི་སྐྱིད་སྡུག་ཚོགས་པའི་ཚབ་ཞུས་ཏེ། དགའ་མགུ་ཡི་རང་ངང་བཀའ་དྲིན་བླ་ལྷག་ཏུ་ཆེ་ཞུ་རྒྱུ་དང་། སླད་མ་འོངས་པར་ཡང་འདི་ལྟ་བུའི་གོ་སྐབས་བཟང་པོ་ཡང་ཡང་བསྩལ་གནང་བའི་སྨོན་ལམ་ཡང་ཡང་ཞུ་རྒྱུ་ཡིན། དེ་བྱས་ན་ཨ་ནི་འདི་དང་ཆབས་ཅིག་ཨ་ནི་དེ་རིང་དུ་རིན་པོ་ཆེ་ས་གནས་འདི་གདན་འདྲེན་ཞུ་ཡ་དང་མི་མང་ལ་ཨ་ནི་དུ་བཀའ་དབང་གོ་སྒྲིག་བྱེད་ཡ་ལ། ང་ཚོ་པདྨ་བཀོད་པའི་སྐྱིད་སྡུག་གི་ཚོགས་མི་འགའ་ཤས་ཤིག་ཡོད་རེད། ཨ་ནི་འདི་གའི་ལ་ཡ་ལམ་སྟོན་དང་ཨ་ནི་རྒྱབ་སྐྱོར་གནང་མཁན་མི་མང་ཨ་ནི་གཙོ་བོ་གྲྭ་ཟུར་ཁག་འགའ་ཤས་ཤིག་ཡོད་རེད། ཁོང་རྣམ་པས་ཀྱི་ཨ་ནི་ལམ་སྟོན་དང་ཨ་ནི་རྒྱབ་སྐྱོར་ཚད་མེད་གནང་བྱུང་། ཨ་ནི་ཁྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་ཨ་ནི་དེ་འདྲའི་གི་བཀའ་དབང་གོ་སྒྲིག་བྱེད་ཡ་ལ་དཔལ་འབྱོར་དང་ཨ་ནི་ཕྱོགས་གང་ཅིའི་ཐོག་ནས་རྒྱབ་སྐྱོར་མང་པོ་ཞིག་དགོས་ཀྱི་ཡོད་རེད། འདི་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་དེ་ཨལ་བར་ཊ་ལ་བཞུགས་པའི་པདྨ་བཀོད་པའི་མི་མང་རང་རེད། ཨ་ནི་སྤྱི་བཏང་ནས་ཁ་རྒྱུན་ལ་ཟེར་ཡ་ཡོད་རེད། མི་མང་གི་ལག་པ་དེ་གསེར་རེད་འདུག་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་འདུག་པདྨ་བཀོད་པའི་གི་མི་མང་ཁྱེད་རང་ཚོ་རྣམ་པའི་གི་རྒྱབ་སྐྱོར་ཚད་མཐོ་པོའི་ངང་ནས་གནང་བྱས་ང་ཚོ་འདུག་མཁན་སྤྲུལ་རིན་པོ་ཆེ་མཆོག་འདུག་ཨ་ནི་གདན་འདྲེན་ཞུ་ཐུབ་པ་དང་མི་མང་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དབང་ཅིག་རག་ཐུབ་པ་བྱུང་ཡོད་རེད། ཨ་ནི་ཁྱེད་རྣམ་པ་དཔལ་འབྱོར་ཐོག་ལ་རྒྱབ་སྐྱོར་གནང་མཁན་ཁྱེད་རང་ཚོ་ཡིན་ན་ཡང་ཚོགས་བསོད་ནམས་རྒྱ་ཆེ་ཡ་ཅིག་རྒྱ་ཆེན་པོ་ཅིག་བསགས་ཡ་གི་གོ་སྐབས་བྱུང་རེད། བྱས་ཙང་ཨ་ནི་ངེས་པར་དུ་རྗེས་སུ་ཡི་རང་གནང་རོགས་གནང་ཞུ་ཡ་ཡིན། འདི་དང་སྦྲགས་བྱས་ཨ་ནི་འདུག་རིན་པོ་ཆེ་ཆིབས་བསྒྱུར་སྐབས་སུ་ཡིན་ན་གྲ་སྒྲིག་ཞུ་དགོས་ཡ་མང་པོ་ཞིག་ཡོད་རེད། བཞུགས་ཁྲི་ནས་བྱས་པའི་འདུག་མཆོད་བཤམས་ནས་བྱས་འདུག་ཐང་ག་ནས་འདི་གའི་ཚང་མ་ལ་ཨ་ནི་ལས་ཀ་གནང་མཁན་དང་རྒྱབ་སྐྱོར་གནང་མཁན་ད་གྲྭ་ཟུར་གཙོ་བོ་ཨ་ཁུ་ཀརྨ་མཐར་ཕྱིན་ལགས། ཨ་ནི་ཨ་ཏ་རྟ་དཀར་ཚེ་རིང་ལགས། སྐལ་ལྡན་དབང་ཕྱུག་ལགས། མེ་མེ་པ་སངས་ལགས། ཨ་ཏ་ལེགས་སྐྱིད་ལགས། ཁོ་རང་ཚོ་གི་གཙོ་བོ་འགན་བཞེས་བྱེད་དུ་བྱུང་རེད། ཨ་ནི་ཁྱེད་རང་རྣམ་པ་ཚོ་གྲྭ་ཟུར་རྣམ་པ་ཚོ་ལ་ཡིན་ན་པདྨ་བཀོད་སྐྱིད་སྡུག་གི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་བཀའ་དབང་གི་མཛད་རིམ་འདིའི་ཆེད་དུ་རིན་པོ་ཆེའི་མདུན་ལ་ཡར་ཕུལ་ཡ་གི་མེ་ཏོག་མཛེས་པོ་དེ་ཚོ་ཨ་ཅག་པད་མ་སྒྲོལ་མ་ལགས་ཀྱིས་འདུག་གནང་བྱུང་། ཨ་ནི་ཨ་ཅག་པད་མ་སྒྲོལ་མ་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་དེ་བཞུགས་པའི་རིང་ག་ང་ཚོ་སྐྱིད་སྡུག་ཚོགས་པ་གི་ཚོགས་མི་དང་མི་མང་ཚོ་ནི་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ་གི་དེ་འདྲ་གི་ཤེས་ཀྱི་མེད། ཡིན་པས་ཡིན་ན་ཡིན་ན་རིན་པོ་ཆེའི་སྐུ་འཁོར་ད་ལྟ་མཁན་པོ་རྣམ་པ་དང་ཨ་ནི་སྤྲུལ་སྐུ་རྣམ་པ་མང་པོ་ཅིག་ཕེབས་བྱས་ང་ཚོ་སེམས་ཁྲལ་མེད་པ་ཨ་ནི་ཁོ་རང་རྣམ་པ་ཚོས་ཀྱི་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ཡང་ཞབས་ཕྱི་ཧུར་ཐག་ཞུས་བྱས་འདུག་ཨ་ནི་ལེགས་གྲུབ་བྱུང་སོང་བསམ་བསམ་ཅིག་བྱུང་། ང་རང་སྒེར་ངོས་ནས་བྱས་ཙང་མཁན་པོ་རྣམ་པ་དང་སྤྲུལ་སྐུ་རྣམ་པ་སྐུ་འཁོར་ཁྱེད་རྣམ་པ་ཚོ་ལ་ཡིན་ན་ཡང་ང་ཚོ་པདྨ་བཀོད་པ་ཚོགས་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་གི་ཡིན། ནི་སྒོར་1000་ཅིག་ཞལ་ལག་གི་ཞལ་འདེབས་གནང་ཡོད་རེད། འདི་ལ་ནི་ཅོ་ར་ཚོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ཚོ་ད་དེ་རིང་གི་ཞལ་ལག་འདི་གྲ་སྒྲིག་བྱས་ལ་ང་ཚོ་མི་མང་པོ་གི་ཕྱག་རོགས་འདུག་སེ་བྱུང་ཡོད་རེད། ཨ་ནི་དེ་ནང་ལ་ཐབ་ཚང་ནང་ལ་ནི་ཁོ་རང་རྣམ་པ་ཚོ་དུས་རྒྱུན་ནས་འདུག་ཐབ་ཚང་ནང་ལ་ནི་ཞལ་ལག་གྲ་སྒྲིག་བྱེད་ཡ་གི་འདུག་ཕྱག་རོགས་གནང་བསྡད་ཡོད་རེད། བྱས་ཙང་དེ་རིང་རིན་པོ་ཆེ་སྐུ་བཞུགས་ཐོག་ངས་ཁོ་རང་ཚོ་གི་ནི་འདུག་མིང་འདི་ཀློག་ཆོག་པ་བྱེད། དེ་རིང་ཐབ་ཚང་པ་འགན་གཙོ་བོ་ལེན་མཁན་ཨ་ད་གྲུབ་པ་ཚེ་རིང་། ཨ་ད་བསྟན་འཛིན་རྣམ་རྒྱལ། ཨ་ད་མཐར་ཕྱིན་ཁམས་པ། ཨ་ད་ལྕམ་པ་རམ། ཨ་ནི་ཀརྨ་ཕུན་ཚོགས། ཚེ་རྒྱལ་རྡོ་རྗེ། སངས་རྒྱས་དབང་ཕྱུག་ཨ་ད་ལེགས་སྐྱེས་རྡོ་རྗེ། བཀྲ་ཤིས་རྒྱལ་མཚན། ལྷག་པ་སྒྲོལ་མ། མཚོ་སྙིང་ལྷ་མོ། ཀུན་བཟང་སྒྲོལ་མ། རིན་ཆེན་གྲགས་པ། ཁྱེད་རྣམ་པ་ཚང་མ་ལ་ཨལ་བར་ཇ་པི་མ་ཀོའི་སྐྱིད་སྡུག་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཡུལ་གྲགས་རྒྱུ་སུ་ཤ། པ་པར་དཱལ་ས། ཨོ་རི། ཏེ། ཨའི་བུ་རྫིག་པོ་ཅང་ཅང་དུ་ཨའི་རྫིག་ཤོས་ཁོ་རང་རེད། ཡིན་པ་ར། ཨའི། པ་པར་མོ་ཁོ། ཁྱེད་ཚོས་ཨེག་མེ། ཨེག་མེ།